སངས་རྒྱས་བྲམ་ཟེ་གཙུག་ཏོར་ཐམས་ཅད་སྐྱོབ། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་། ཤཱཀྱ་ཐུབ་པ་གོའུ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་དང་། བདག་གིས་བདེ་བར་ལྟ་བ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། ངས་སྔོན་ནད་པའི་ཆེད་དག་ཏུ། རང་གི་འཚོ་བ་ཡོངས་བཏང་བས། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། བསྟན་པ་ཡུན་རིང་བར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཤིང་བཏང་བས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག། བསྐལ་པ་བྱེ་བ་དུ་མར་བདག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐོས་འཚལ་བས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་མཉེས་མཆོད་པས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ་གནོན། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བསྟན་པ་ཡུན་རིང་བར་གྱུར་ཅིག། བརྩོན་འགྲུས་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་ཉིད་མ་ཡིན། སེམས་ཅན་སྙིང་རྗེ་བཟོད་གྱུར་པས། བསྟན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་ཐར་གཟུགས་མེད་དང་། ཏིང་འཛིན་གངྒཱ་ཇི་སྙེད་པ། བསྒོམས་པའི་དེ་མཐུས་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་ནགས་དག་བསྟེན་བྱས་ཤིང་། བསྟན་བཅོས་དུ་མ་ཉེར་བསྟན་པས། བསྟན་པ་ཡུན་རིང་བར་གྱུར་ཅིག། བརྩེ་བའི་རྒྱུ་ཡིས་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིང་། ཡན་ལག་ཉིང་ལག་བསྡམས་པ་ཡིས། ཆོས་མཛོད་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་སེལ་བར་སྨིན་བྱས་ཤིང་། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་མཆོད་སྦྱིན་བགྱིད་གྱུར་ཅིག། བདག་སྔོན་བདག་བཤེས་གྱུར་པ་རྣམས། སེམས་ཅན་ལྟ་ངན་ལས་བསྒྲལ་ཞིང་། ཡང་དག་མཐའ་ལ་བཀོད་བྱེད་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་བྱེད་ཅིང་། བདག་གིས་ཕས་འདི་ཕམ་བྱས་པས། ད་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་བྱིན་ཅིང་དང་། ལྟ་བའི་ཕྱོགས་ལས་བསྒྲལ་བྱས་ཏེ། ཡང་དག་མཐའ་ལ་བཀོད་གྱུར་པས། ད་འཁོར་རྟག་ཏུ་རྒྱས་གྱུར་ཅིག། ཡུན་རིང་བརྟན་པ་བར་